འདི་གས་བརྗོད་ས་རེད། འདི་དབུས་གཙང་མི་མང་ཞབས་འདེགས་ཞུ་ཐུབ་དེ་ང་རང་ཚོ་མི་དེ་ངེས་པར་དུ་ང་ཚོའི་མི་ང་ཚོ་གི་བདག་རྒྱག་དགོས་རེད། དེ་ང་རང་ཚོ་སེམས་ཉར་དགོས་གཅིག་དེ་རེད། མ་འོངས་པ་ང་རང་ཚོ་ནང་ལོགས་ལ་མུ་མཐུད་ནས་ཀྱི་ཨ་ནི་དཀའ་ངལ་དེ་མུ་མཐུད་ནས་ཡོང་གི་རེད། དེ་ཚོ་ན་ང་རང་ཚོ་ད་ལྟ་ཁོང་ལ་གསུངས་སོང་། དགོས་ཡ་དེ་ང་ཚོ་ཏག་ཏག་བླུགས་ཐུབ་པ་ཅིག་དགོས་པ་རེད། རེད་བ། དངོས་གནས་ལོ་ཟླ་འགྲིག་ཤག་ཟེར། འོ་དེ་རྣམ་པ་ཚོ་ཚང་མས་ད་ལྟ་སེམས་ལ་བཞག་རོགས་གནང་ཞུ་གཅིག་ཡིན། ཨ་ནི་ད་ལྟ་ང་དེ་ད་ལྟ་དེ་ཚོ་ང་དེ་ཞུ་ཡ་དེ་ཨ་ནི་ད་ལྟ་ང་ཚོའི་འོ་ནི་ད་ལྟ་ཨ་ནི་ཞལ་འདེབས་ང་ཚོའི་སྐྱིད་སྡུག་སོ་སོའི་ཐོག་ནས་ཨ་དེ་བྱས་ནས་འདས་ལ་ད་ལྟ་དགེ་བཤེས་ལགས་དགེ་བཤེས་འདན་མ་ལགས་ཨ་ནི་ད་ལྟ་དེ་རྒྱ་གར་སྒོར་100000་ཨ་ནི་ག་རང་ཚོ་དབུས་གཙང་རྣམ་པ་ཆེ་ཤོས་ཨ་ནི་ཞལ་འདེབས་ཡོད། ཨ་ནི་སྔོན་མ་ཨ་ནི་དགེ་བཤེས་ལགས་ད་རོགས་རམ་གནང་ཡོད་རེད། ཨ་ནི་སྔོན་མ་ང་ཚོའི་བདག་པོ་བསོད་ནམས་ལོ་ཕུ་ལ་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཕྱོགས་ནས་ཆེད་དུ་གསོལ་འདེབས་ཞིག་གནང་། དེའི་འགྲོ་སོང་ཆ་ཚང་དགེ་བཤེས་ལགས་གཏོང་གནང་རེད། དེ་ནས་ང་ཚོ་ལྷོ་ཁའི་དབུས་སྐྱིད་སྡུག་ནས་ཨ་ནི་ཉག་དམ་པ་བསོད་ནམས་ལོ་ཕུ་ལ་གཅིག་གནང་བ་རེད། དེ་གའི་འགྲོ་དགེ་བཤེས་ལགས་འགྲོ་སོང་ཆ་ཚང་གནང་ཡོད་རེད། དེའི་འགྲོ་སོང་གནང་དེ་ཡིན་ན་ང་བརྒྱུད་ནས་ཕར་ཚུར་བྱས་བྱས་ཨ་ངས་དགེ་བཤེས་ལགས་སེམས་ཚོར་ཞུ་ཞུ་བྱས་དེ་བྱེད་དགོས་རེད། ད་ཉུང་ཉུང་གུ་རེད། འོ་དེ་རེད། འོ་དེ་བྱས་ཙང་ཨ་ནི་ད་དགེ་བཤེས་ལགས་ཐུགས་སུ་གནང་སོང་། ཨ་ནི་དེ་ཚང་མས་ད་ངས་ཐུགས་ཆེ་ཡང་ཆེད་དུ་ཞུ་གི་ཨ་ནི་ཐུགས་ཆེ་གནང་ཞུ་གི། དེ་ཤ་རང་དུ་གྱོང་གྱོང་རང་རེད། ཕྱར་གྲུ་གནང་མཉམ་འབྲེལ་གནང་མཁན་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཡ་དྲི་བ་གང་ཡང་མེད། ཨ་ནི་འདི་ནས་རྨོངས་འཆར་རང་ཡིན་གཉིས་ཡོད་ར། འདི་ད་ལྟ་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་གི་སྐུ་ངོ་ཚོགས་གཙོ་ཡིན་པའི་ཆ་ནས། ཨ་ནི་འདི་ཡིན། དང་པོ་ཐོག་མ་དེ་ལ་ད་ལྟ་དབུས་གཙང་གི་དམ་པ་ཆོས་ཀྱི་ཆོལ་ཁའི་འོག་ལ་ད་སྐྱིད་སྡུག་མང་པོ་འདུག་ཨ། ཨ་ནི་མངའ་རིས་འདི་སྐྱིད་སྡུག་འདི་ཨ་ནི་དབུས་གཙང་གི་ཨ་ནི་ཡོག་ལ་ཨ་ནི་བཀའ་གསུང་ཅི་སྒྲུབ་ཞུ་གི་ཡོད་རེད་པས། འོ་ནི་གང་ལ་ཞུ་ན་ད་མངའ་རིས་འདི་འདུག་ཨ། ཨ་རི་དང་ཁེ་ན་ཌ་ལ་ལག་ཆ་ཆགས་བསྡད་ཤག་ཞབས་འདྲེན་ཞུ་མཁན་གྱི་སོང་ཙང་འདི་གལ་སྲིད་ཨ་ནི་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁའི་ཡོག་ལ་ཡོད་པ་ཡིན་ན་ཨ་ནི་ཤབ་ཆུ་རྒྱག་ཡ་དང་བཀའ་བཀྱོན་བཏང་ཡ་དང་དོ་ནན་པོ་བྱས་ནས་ཕར་ཨ་ནི་བཅུར་གནང་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཆགས་བསྡད་ཤག་འོ་འདི་དགོངས་ལ་ལ། སྤྱི་པའི་ཐོག་ལ་དེ་ནི་དེ་བླ་མ་སྐྱབས་མགོན་རིན་པོ་ཆེ་དང་གཞིས་ལུས་མི་མང་ལ་བསམ་བློ་བཏང་ནས་ལས་ཀ་བྱེད་མཁན་བྱས་ན། ཁྱི་བསོད་ནམས་ཆེ་བ་མོ་ཊ་ནག་པོ་རིང་པོ་དེ་འདྲ་ནང་ལ་འགྲོ། ཨིན་ཇིའི་སྐྱེ་དམན་མཛེས་པོ་དེ་འདྲ། མི་ཨ་ཕ་ཡང་ཁྱོ་ག་རྫིག་པོ་དེ་འདྲ་མཉམ་དུ་ཉལ་ཡ་ཡོད་པ། འཆམ་འཆམ་འགྲོ་ཡོད་པ། འཆམ་འཆམ་འགྲོ་མཁན་ཅིག་ལས་ཀ་བྱེད་མཁན་ཅིག་གཟུགས་པོ་བཀྲུ་མཁན་ཅིག་རེད་པ། འོ་དེ་འདྲའི་གི་ཁྱི་ལས་ན་སྐྱེ་བ་ལེན་གི་ད། དམིགས་བསལ་གྱི་ད་ཁ་སང་ང་ཚོ་ཡུ་རོབ་ནང་ལོགས་ལ་ང་རང་ཚོ་དབུས་གཙང་གི་སྤྱི་འཐུས་འདུག་ཕེབས་བྱས་ནས་ཨ་ནི་དེ་ལ་ཨ་ནི་མངའ་རིས་དབུས་གཙང་གི་ཁུངས་མ་རེད་པས། མངའ་རིས་སྐྱིད་སྡུག་ལབ་ཡ་དེ་དབུས་གཙང་གི་ཁུངས་རེད། ལྷག་པར་དུ་ཨ་ནི་ནིའུ་ཡོག་དང་ཁེ་ན་ཌ་ཨ་ནི་ཤབ་ཆུ་རྒྱབ་དགོས་ཀྱི་འདུག་ལབ་ཡ་དེ་འདྲའི་གི་ཨ་ནི་བཀའ་མོལ་དེ་འདྲའི་གསུངས་ཡོང་དུས་སྒང་ལ། ད་མངའ་རིས་ལབ་ཡ་དེ་ས་ཆའི་གི་གནས་བབ་ཀྱི་ཐོག་ནས། བོད་ཀྱི་ས་ཁྲ་ང་རང་ཚོའི་གི་ནམ་རྒྱུན་ལྷམ་གོག་ལྟ་བུ་ཞིག་ཡོད་པ། འདི་ཡིན་དུས་སྒང་ལ་ལྷམ་གོག་ལྟ་བུ་འདིའི་ནང་ལོགས་ནས་བྱང་ལ་བལྟས་པ་ཡིན་ན། ཨ་ནི་འདམ་ལྕོག་ལྷ་རི་དཀར་པོ་ནས་བྱས་ནས་ཟངས་ཟངས་ལྷ་བྲག་དཀར་པོ་བར་དུ་སྟོད་མངའ་རིས་སྐོར་གསུམ་ཆགས་བསྡད་ཡོད་རེད། འདི་གི་རྗེས་ལ་ཟངས་ཟངས་ལྷ་བྲག་དཀར་པོ་ནས་ཨ་ནི་མར་ལ་འགྲོ་བ་ཡིན་ན་ཨ་ནི་བར་དབུས་གཙང་རུ་བཞི་ཆགས་བསྡད་ཡོད་རེད། ཨ་ནི་དབུས་དང་གཙང་གི་ནང་ལོགས་ལ་ཨ་ནི་མངའ་རིས་པ། ད་ལྟ་ང་རང་ཚོ་བོད་པའི་ས་ཆའི་ནང་འགྲོ་བ་ཡིན་ན་རྐང་གཅིག་མཐོང་ཡ་ཡོད་མ་རེད། དེ་འདུག་ག་ལ་མངའ་རིས་དབུས་ཀྱི་ནང་ལ་ཡོད་མ་རེད། གཙང་གི་ནང་ལ་ཡོད་མ་རེད། ད་ནང་བཞིན་གྱི་སྨད་མདོ་ཁམས་སྒང་དྲུག་འདུག་བྱས་བྱས་ནས་ས་ཆའི་གི་ཆ་ནས་ཡིན་པ་ཡིན་ན་ཡང་ཁོ་གཅིག་གི་འོག་ལ་གཅིག་གནས་ཐུབ་ཡ་མེད་ཀྱོག་ཅིག་ཆགས་བསྡད་པ་དེ་ཨ་ནི་རང་བཞིན་ཅིག་ཆགས་བསྡད་ཀྱི་ཡོད་རེད། རྩ་བའི་ཆ་ནས་ང་རང་ཚོ་ཨ་རི་མངའ་རིས་ཡིན་པ་ཡིན་ན་རེད། དབུས་ཡིན་ན་རེད། མདོ་སྟོད་ཡིན་ན་རེད། མདོ་སྨད་ཡིན་ན་རེད། བོད་རྒྱལ་ཁབ་ཆེན་པོ་གི་མི་སེར་རེད། བོད་རྒྱལ་ཁབ་ཆེན་པོ་གི་ང་ཚོ་ཤ་རུས་གདུང་རྒྱུད་གཅིག་གི་ཨ་ནི་སྤུན་ཀྱག་སྤུན་མཆེད་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ས་ཆའི་ཆགས་སྟངས་དང་ས་ཆའི་ཁུངས་ལ་བརྟེན་པ་ཡིན་ན་ཁོ་ལོགས་ལོགས་ཡོད་པ་དེ་རང་བཞིན་རེད། དེ་འདུག་གང་ལ་ཨ་ནི་ཨིན་ཇིའི་ཐོག་ལ་geographical ལབ་ཡོད་ར། geographical ལ་ཨ་ནི་ཏག་ཙིག་རྒྱབ་ཡ་དང་འགྱུར་བ་བཏང་ཡ་དང་དེ་ནི་འདི་འདིའི་སྒང་ལ་བླུག་ཡ་འདི་འདིའི་ནང་ལ་བླུག་ཡ་ལབ་ཡ་ཅིག་ཡོད་མ་རེད་པ། དེ་འདུག་གང་ལ་ཨ་ནི་དེ་འདྲའི་ཅིག་ལོགས་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ང་ཚོའི་གི་ཆོས་འབྱུང་གི་ཐོག་ནས་བཤད་པ་ཡིན་པ་ཡིན་ན་ཡང་ཐོག་མ་ཨ་ནི་ལྷ་བླ་མ་ཡེ་ཤེས་འོད་དང་ལྷ་བླ་མ་བྱང་ཆུབ་འོད། ཨ་ནི་ཡུམ་གསུམ་དང་ཡུམ་བརྟན་བྱས་བྱས་ནས་ཨ་ནི་ཆོས་འབྱུང་མར་དར་ཡོང་དུས་སྒང་ལ་ཡང་མངའ་རིས་ཁུལ་ནས་ཚུར་ལ་སྟོད་ལ་རྒྱལ་ཕྲན་ཞྭ་ཙམ་དང་སྨད་ལ་རྒྱལ་ཕྲན་ལྷམ་ཙམ་ཆགས་ཡོང་དུས་སྒང་ལ་སྟོད་ལ་རྒྱལ་ཕྲན་ཞྭ་ཙམ་ཆགས་ཡོང་དུས་འདི་སྟོད་མངའ་རིས་སྐོར་གསུམ་མར་སླེབས་ཡོང་རྒྱུ་ཅིག་ཡིན་ན་ཕྱིས་སུ་ཨ་ནི་བོད་རང་བཙན་ཤོར་བའི་གི་རྗེས་ལ་ ༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གི་ཐུགས་ལ་ཨ་ནི་བོད་དེ་ད་དམངས་གཙོའི་གི་ཨ་ནི་རྒྱལ་ཁབ་ཅིག་ལ་འགྱུར་ཡ་དང་དམངས་གཙོའི་གི་ལམ་ལུགས་ཅིག་ཁོང་གི་དགོངས་པ་ལ་འཁྲུངས་བྱས་ནས་ཡིན་པ་ཡིན་ན་ཡང་བསྟན་དགྲ་རྒྱ་མི་དམར་པོ་བོད་དུ་བཙན་འཛུལ་བྱས་པའི་རྒྱུ་མཚན་དུ་བརྟེན་བྱས་ནས་ཁོང་གི་དགོངས་པ་ལ་འཁྲུངས་བསྡད་པ་དེ་ལག་ལེན་བསྟར་ཡ་གི་དུས་ཚོད་རག་ཡོད་མ་རེད། དེ་མ་སོང་ཙང་ཨ་ནི་རྒྱ་གར་ལ་གནས་མཆོག་རྡོ་རྗེ་གདན་དུ་ཨ་ནི་ད་ང་ཚོ་དམངས་གཙོའི་གི་ལམ་སྲོལ་དེ་ཨ་ནི་ད་ཨིན་ཇི་ཐོག་ལ་པྲེག་ཊིས་ལབ་ར་ཉམས་ལེན་བྱེད་དགོས་འདུག་དེ་ཡིན་དུས་གང་ལ་ཨ་ནི་ད་ཆོལ་ཁ་ནས་འོས་བསྡུ་དགོས་འདུག་དེ་ཡིན་དུས་གང་ལ་ད་འོས་ཁུངས་བཟོ་དགོས་རེད། འོས་ཁུངས་ལབ་དུས་གང་ལ་ད་ང་ཚོ་དེའི་ནང་ལ་མདོ་སྟོད་མདོ་སྨད་དབུས་གཙང་ཞེས་བྱས་ནས་གསུམ་བཟོས། དེའི་ནང་མངའ་རིས་ཀྱི་མི་མང་དེ་གྱད་དེ་ཨ་ནི་དབུས་གཙང་གི་མཉམ་དུ་ལ་ཨ་ནི་ང་རང་ཚོའི་གི་སྤྱི་འཐུས་བསྐོ་ཡག་གི་འོས་ཁུངས་ཅིག་དེ་འདྲའི་ཅིག་ང་ཚོ་རྒྱུན་སྲོལ་བྱུང་བ་རེད། དེ་ནས་བྱས་བྱས་ནས་དེ་ཡང་རྒྱ་བལ་འབྲུག་གསུམ་ལ། རྒྱ་གར་བལ་ཡུལ་འབྲུག་གསུམ་ལ་ཨ་ནི་འོས་ཁུངས་དེ་གསུམ་བྱེད་དུས་ད་ཆོལ་ཁ་གསུམ་གྱི་འཐུས་ཚབ་དེ་ཨ་ནི་ང་ཚོའི་འོས་ཁུངས་དེ་ཨིན་སྐད་ཐོག་ལ་ཞུས་ན་ཀོན་སི་ཊི་ཅུ་ཨེན་སི། ཀོན་སི་ཊི་ཅུ་ཨེན་སི་འོས་ཁུངས་དེ་ཨ་ནི་དབུས་གཙང་ལ་མཉམ་དུ་ལ་ཆགས་པ་རེད། ཡིན་པ་ཡིན་ན་ཡང་ཀོན་སི་ཊི་ཅུ་ཨེན་སི་ལབ་ཡ་དེ་ཨ་ནི་ཀོན་སི་ཊི་ཅུ་ཤན་ཡང་ན་རྩ་ཁྲིམས་ཀྱི་འོག་ལ་འགྲོ་བསྡད་དུས་གང་ལ་ཁོ་ག་དུས་ཡིན་ན་ཡང་རེད། ད་གཏན་འཇགས་ཅིག་ཆགས། ད་གིན་ངས་གོང་དུ་ཞུས་པ་ནང་བཞིན་གྱི་ས་ཆའི་གི་གནས་བབ་ geographical physical གནས་སྟངས་ཤིག་ཡོད་རེད་བ། ད་ནང་བཞིན་གྱི་ལོ་རྒྱུས་ཤིག་ཡོད་རེད་བ། ཆོས་འབྱུང་ཞིག་ཡོད་རེད། དེ་གྱད་དེ་འགྱུར་བ་བཏང་ཡོད་མ་རེད། ཁོ་སྔོན་ནས་ཆགས་བསྡད་ཡོད་ཟེར་བ་ཡིན། ཀོན་སི་ཊི་ཅུ་ཨེན་སི་འོས་ཁུངས་རྩ་ཁྲིམས་འདི་གྱད་དྲངས་ཏེ་དུས་དང་བསྟུན་པའི་ཐོག་ནས་འགྱུར་བ་འགྲོ་བསྡད་ཡོད་ཟེར། སྐབས་དེ་དུས་ང་ཚོ་འོས་ཁུངས་གསུམ་ཡོད་རེད། མདོ་སྟོད་མདོ་སྨད་དབུས་གཙང་བྱས་བྱས་ནས་ང་རང་ཚོ་གི་སྤྱི་འཐུས་འོས་ཤོག་བླུགས་ཡོད་རེད། ད་རིང་སང་ལ་དེ་གྱད་དེ་རྗེས་ལ་ང་ཚོ་བོད་མིའི་གི་གནས་སྟངས་ལ་འགྱུར་བ་ཕྱིན་བྱས་ནས་ཕྱི་རྒྱལ་ཡུལ་གྲུ་མང་པོ་ཞིག་སླེབས་ཡོང་དུས་སྒང་ལ་ད་ལྟའི་ཆ་ལ་ང་ཚོའི་འོས་ཁུངས་དེ་རྒྱ་བལ་འབྲུག་གསུམ་ལ་ཡོད་པ་དེ་སྔར་ལྟར་གྱི་བླུགས་ཡོད་མ་གཏོགས་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་དེ་འདྲའི་བླུགས་ཡག་གི་དེ་ཡོད་མ་རེད། ད་ང་ཚོ་དཔེར་ན་ཆ་བཞག་པ་ན་བྱང་ཨ་མི་རི་ཀ་ཡིན་པ་ནི་བྱང་ཨ་མི་རི་ཀ་སྤྱི་འཐུས་གཉིས་ལ་ང་རང་ཚོ་བོད་མི་མདོ་ཁམས་གསུམ་བོད་རིགས་སྤུན་ཟླ་ཡོངས་རྫོགས་ཀྱིས་བླུགས་ཡོད་རེད། ད་ནང་བཞིན་གྱི་ཡུ་རོབ་ཁག་ལ་དེ་འདྲ་རེད། ཨོ་སི་ཀྲོ་ལི་ཡ་ལ་དེ་འདྲ་རེད་བ། མ་འོངས་པ་ལ་བསམ་བཏང་ཡོང་དུས་སྒང་ལ་མ་འོངས་པ་ལ་གནས་སྟངས་ག་རེ་ཆགས་འགྲོ་ཡོད་སུ་གཅིག་གིས་ཤེས་ཐུབ་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་ལྟའི་ཆར་དུ་ལྟ་ཡོང་དུས་སྒང་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་བོད་མི་མང་པོ་ཅིག་གནས་སྤོས་བྱས་ཡོང་གི་ཡོད་རེད། ད་ནི་གཞོན་སྐྱེས་མང་པོ་ཅིག་ཕར་ཚུར་ལ་འཁྲུངས་ས་བརྒྱབ་བྱས་ནས་ཡང་བསྐྱར་ཁོ་ཚོ་ལ་ཡང་ཨ་ནི་སྤུ་གུ་མང་པོ་ཞིག་ཆགས་ཡོང་དུས་སྒང་ལ་ཨ་ནི་ད་ལྟའི་གི་བཙན་བྱོལ་བོད་མིའི་གི་མི་འབོར་དེ་ལོ་ནས་ལོ་ལ་འགྱུར་བ་ཐེབས་ཡོང་དུས་སྒང་ལ་རང་བཞིན་གྱིས་རྩ་ཁྲིམས་ཀྱི་དེ་དང་འབྲེལ་བ་ཡོད་པའི་ཨ་ནི་རྩ་ཁྲིམས་དེ་གྱད་དེ་ཡང་འགྱུར་བ་ཐེབས་དགོས་ཡ་ཅིག་དང་ཡོང་དགོས་ཡ་ཅིག་ཆགས་ཡོང་དུས་སྒང་ལ་མ་འོངས་པ་ལ་ག་འདྲ་ཆགས་ཐུབ་ཡོད། དེ་ཡིན་དུས་ལ་དེ་འདྲའི་གི་ཐོག་ནས་རེད་བ། ཨ་ནི་མངའ་རིས་པ་ལབ་ཡ་དེ་ད་ད་ལྟ་གནས་བབ་འདིའི་ཐོག་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་གནས་སྟངས་ལོགས་རེད། རྒྱ་བལ་འབྲུག་གསུམ་ལ་གནས་སྟངས་ལོགས་རེད། ཡིན་པ་ཡིན་ན་མ་འོངས་པ་ལ་གནས་སྟངས་ག་འདྲ་ཞིག་ཆགས་ཡོད་མེད། དེ་འདྲའི་ཐོག་ལ་བསམ་བློ་བཏང་ཡོང་དུས་སྒང་ལ་འོས་ཁུངས་ལབ་ཡ་དེ་ཐོག་ལ་གཞི་བཞག་བྱས་ནས་ནི་ཁོ་འདི་འོག་ལ་རེད། ཁོ་འདི་འོག་ལ་རེད་ལབ་ཡ་དེ་ནི་ཏག་ཏག་ཞིག་ཁྱོན་ནས་རང་བསྡད་ཀྱི་ཡོད་མ་རེད། དེ་གཅིག་ཞུ་སྙིང་བྲོ་སོང་བ། ད་འོས་ཁུངས་དེ་འདི་ཁོག་ལ་ཡིན་པའི་གི་རྗེས་ལ་ཡང་ང་ཚོ་མངའ་རིས་སྤྱི་མཐུན་ཚོགས་པའི་གི་དབུས་གཙང་ལ་ཨ་ནི་ཅིག་ཕྱར་གྲུ་མཉམ་འདེགས་མ་བྱས་པ་དང་ཨ་ནི་དཔུང་པ་མཉམ་གཤིབ་མ་བྱས་པ་དང་དེ་འདྲའི་རྩ་བ་ནས་མ་རེད། ང་ཚོ་སྐབས་དེ་དུས་ནས་ཕྱིན་ད་ལྟ་བར་དུ་འོས་ཤོག་ཆ་ཚང་ཅིག་འོས་མི་ཆ་ཚང་ཅིག་སུ་ཡིན་པ་ཡིན་ན་མཉམ་རུབ་བྱས་ཕྱིན་ད་ལྟ་འདིར་ཆགས་ཡོད་རེད། ལྷག་པར་དུ་ས་གནས་དེ་ག་རང་འདྲ་བོ་ཞིག་ཡིན་པ་ཡིན་ན་དབུས་གཙང་གི་སྐྱིད་སྡུག་གི་ད་ནང་བཞིན་དབུས་གཙང་ཆོལ་ཁའི་གི་ཨ་ནི་བྱེད་སྒོ་རྣམ་གཞག་ག་འདྲ་ཞིག་ཡིན་པ་ཡིན་ན་ཡང་མངའ་རིས་མཉམ་ཞུགས་བྱེད་དགོས་ས་ཞིག་ཡོད་པ་ཡིན་ན་དེ་ལ་སྔས་མ་ནས་མཉམ་ཞུགས་བྱེད་ཀྱི་ཡོད་ལ་ད་ལྟ་ཡང་མཉམ་ཞུགས་བྱེད་ཀྱི་རེད། མ་འོངས་པ་ལ་ཡང་མཉམ་ཞུགས་བྱེད་ཀྱི་རེད། ཡིན་པ་ཡིན་ན་ཡང་ཨ་ནི་མངའ་རིས་སྐྱིད་སྡུག་ལབ་ཡ་དེ་ད་ཡིན་དེ་སྐྱིད་སྡུག་ལབ་ཡ་དེ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ནང་ལ་མངའ་རིས་སྐྱིད་སྡུག་ཡོད་མ་རེད། ད་ནི་ཊོ་རོན་ཊོ་ལ་མངའ་རིས་སྐྱིད་སྡུག་ཡོད་མ་རེད། མངའ་རིས་སྤྱི་མཐུན་ཚོགས་པ། མངའ་རིས་སྤྱི་མཐུན་ཚོགས་པ་དེ་གཞུང་འབྲེལ་མ་ཡིན་པ་གི་ཨ་ནི་སྐབས་དེ་དུས་ད་ལོ་30་སྔོན་ལ། ཉེ་ཆར་རང་2018་ལོ་ལ་ལོ་25་འཁོར་བའི་གི་དུས་ཆེན་སྲུང་བརྩི་ཞུས་པ་རེད། སྐབས་དེ་དུས་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་པ་མཆོག་གིས་གསུང་འཕྲིན་ཕེབས་ཡོད་རེད། དེའི་སྔོན་ལ་བཀའ་ཤག་ནས་མངའ་རིས་སྤྱི་མཐུན་ཚོགས་པ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་མཚུངས་ཡིན་ཟེར་བྱས་ནས་བཀའ་ཡིག་ཡོད་བསྡད་པའི་གི་ནི་ཚོགས་པ་ཞིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་བྱས་ནས་སྐབས་དེ་དུས་རྡ་རམ་ས་ལ་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དགུ་ལ་ཡོང་དུས་སྒང་ལ་ ཆོལ་ཁ་གསུམ་དང་གཞོན་ནུ་བུད་མེད། ད་ག་ནང་བཞིན་གྱི་རྒྱལ་ཡོངས་དམངས་གཙོ་ཚོགས་པ། མངའ་རིས་སྤྱི་མཐུན་ཚོགས་པ་ཟེར་བྱས་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ཁོངས་ལ་ཡོད་བྱས་ནས་ད་ལྟ་མི་ལོ་30་ལ་སླེབས་ཀྱི་ཡོད་རེད། དེ་འདུག་གང་ལ་ད་དུང་ཨ་ནི་སྐྱིད་སྡུག་ཅིག་ལ་ངོ་བོ་འཛོམས་ཡོད་པས་ན། ཨ་ནི་འདི་ང་ད་ལྟ་མངའ་རིས་སྤྱི་མཐུན་ཚོགས་པའི་ས་གནས་མངའ་རིས་སྤྱི་མཐུན་ཚོགས་པའི་གི་ཚོགས་གཙོ་ཡིན་པའི་གི་ཐོག་ནས་ཨ་ནི་དེ་དམིགས་བསལ་གྱི་གསལ་བཤད་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་སོང་། གསལ་བཤད་བྱེད་པའི་གི་གཞུག་ལ་ཨ་ནི་ཡང་དགོངས་པ་བཞེས་སྟངས་ག་རེ་ཡིན་མིན་དེ་ཨ་ནི་ཁོ་རང་ཚོ་ད་སོ་སོ་སོ་ལ་རག་ལས་ཀྱི་རེད་བསམ་གྱི་འདུག་བ། དེ་ཡིན་དུས་ག་ལ་ཡང་སོ་སོའི་ངོས་ནས་ཨ་ནི་མངའ་རིས་སྤྱི་མཐུན་ཚོགས་པ་ག་རེ་ཡིན། མངའ་རིས་པ་ལབ་ན་ག་རེ་ཡིན། ཨ་ནི་མངའ་རིས་ག་འདྲ་ཞིག་ལ་ངོས་འཛིན་དགོས་ཀྱི་ཡོད། སབ་ཇེཀ་ཐོག་ནས་ག་འདྲ་ཞིག་ལ་ངོས་འཛིན་དགོས་ཀྱི་ཡོད། དེ་གས་དེ་ཨ་ནི་གསལ་པོ་ཞུ་དགོས་ཡ་ཅིག་དེ་རིང་དེ་ལ་རྣམ་པ་ཚོ་མདུན་ལ་མ་ཞུ་རང་ཞུ་དུ་ཆགས་སོང་ཞུ་ཡ་དང་། ཨ་ནི་ད་དེ་རིང་ང་ཚོ་དེ་དཔལ་འབྱོར་འདུ་འགོད་བྱེད་དགོས་ཡ་དེ་ཡང་ད་ང་རང་ཚོའི་གི་ཆོས་དང་རིག་གཞུང་ལ་ཡོང་དུས་སྒང་ལ་རྒྱ་ཆེན་པོ་ཆེན་པོ་ཆགས་འདུག་ཡོད་རེད། རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར། རིག་གནས་ཆེ་བ་ལྔ་དེ་ཨ་ནི་བོད་ས་ཡོངས་རྫོགས་བོད་རྒྱལ་ཁབ་ཡོངས་རྫོགས་ལ་གཅིག་མཚུངས་རེད། ཡིན་པ་ཡིན་ན་ཡང་རིག་གནས་ཆུང་བ་ལྔ་ནང་ལོགས་ནས་ཨ་ནི་སྲོལ་རྒྱུན་གྱི་གོམས་གཤིས་དང་གར་དང་ཨ་ནི་གླུ་དང་ད་ག་ནང་བཞིན་གྱི་དེ་གའི་ཆས་གོས་རྒྱུན་སྲོལ་དེ་གའི་དེ་མ་འདྲ་ཡོད་པ་སོང་ཙང་དེ་གའི་དེ་ཡང་ཨ་ནི་བོད་རྒྱལ་ཁབ་ཆེན་པོའི་གི་ཨ་ནི་སྲོལ་རྒྱུན་ཅིག་དང་བོད་རྒྱལ་ཁབ་ཆེན་པོའི་གི་སྲོལ་རྒྱུན་གྱི་ཆ་ཤས་ཤིག་ཡིན་དུས་ད། དེ་ཡང་ཨ་ནི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་དགོས་ཡ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ཡོང་ཡག་གི་ཆེད་དུ་ཨ་ནི་སོ་སོ་ག་བ་ནས་ཁུངས་དག་གི་ཡོད་པ་ནི་དེ་ལ་ཨ་ནི་དེ་བྱེད་ཡ་དེ་ད་ག་རེ་ཟ་ང་ཚོས་འབད་བརྩོན་བྱེད་དགོས་ཡོད་པ་སོང་ཙང་ཨ་ནི་འདི་གས་དེ་ཡོང་ཡག་གི་ཆེད་དུ་ཨ་ནི་དཔལ་འབྱོར་གྱི་དགོས་མཁོ་ཆེན་པོ་ཞིག་ཡོད་པ་དང་ཨ་ནི་འདིའི་གི་ཆེད་དུ་དཔལ་འབྱོར་གྱི་འདུ་འགོད་ཞིག་འདུག་ཞེས་བྱས་ནས་གོ་སྒྲིག་ཞུས་ཡིན། ཨ་ནི་འདི་ལ་མཉམ་པ་ཚོས་ཀྱི་མཉམ་ཞུགས་གནང་བ་དེ་བསྐྱར་དུ་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་དང་ཨ་ནི་དེ་རིང་གི་དགོང་ཚོགས་དེ་སྤྲོ་པོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བསམ་བློ་ཞིག་བཏང་བ་ན་ང་ཚོ་བོད་པ་ལ་དེ་ཡ་མཚན་པོ་ཡིན་པ་འདྲ། རྒྱ་ནག་ལ་ད་སྔ་ཕྱི་བར་གསུམ་དུ་མཐུན་རྐྱེན་སྒྲུབ་མཁན་གཙོ་བོ་འདྲ་བོ་དེ་ང་ཚོ་བོད་པ་རང་ཡིན་པ་འདྲ་བོ་འདུག་བ། དེ་སྔ་གོང་ས་མཆོག་གིས་གསུངས་བཞག་པའི་བཀའ་སློབ་དེ་འདྲ་ལ་གསལ་གྱི་འདུག་བ། དེ་སྔ་གོང་ས་མཆོག་སྐུ་ན་ཕྲ་མོའི་སྐབས་ལ་ཡ་ད་རྒྱ་མི་དཔོན་པོ་དེ་འདྲ་ཐུག་དུས་ཙམ་པ་ཨ་ནི་བཀའ་སློབ་ག་འདྲ་བྱུང་ཡོད། བཀའ་མོལ་དེ་འདྲ་ག་འདྲ་བྱུང་ཡོད་མེད་གསུང་གི་འདུག་བ། སྐབས་དེ་དུས་ཙམ་པ་ཨ་ནི་རྒྱ་ནག་གི་དབུ་ཁྲིད་དེ་འདྲ་གིས་རྒྱ་ནག་གི་དཔོན་པོ་དེ་འདྲ་གིས་གོང་ས་མཆོག་ལ་ཞུས་འདུག་བ། སྤྱིར་བཏང་རྒྱ་མིའི་རྒྱལ་རབས་མན་ཇུ་ནས་ཐང་རྒྱལ་རབས་ནས་མན་ཇུ་བར་ལ་ཡ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ། རྒྱ་མིའི་རྒྱལ་རབས་སྐྱོབ་པ་ཡིག་འབྲུ་ཞིག་བཏོན་ཡོད་མ་རེད། ཡིན་པ་ཡིན་ན་ཡང་ད་བོད་དེ་རྒྱ་མིའི་ཁོངས་ཡིན་པ་སྒྲུབ་མཁན་འདྲ་བོ་དེ་བོད་ཡིག་ནང་གསལ་བའི་གི་ལོ་རྒྱུས་དེ་ཚོ་ཆགས་བསྡད་ཡོད་རེད། དེ་འདྲའི་གི་ལོ་རྒྱུས་དེ་ཚོ་ཡང་ཨ་ནི་ང་ཚོ་བོད་པ་ཚོ་དངུལ་ལ་དགའ་བ་དེ་འདྲ་གི་ཨ་ནི་རྒྱ་ནག་གོང་མས་གི་མཆོད་ཡོན་སྦྱིན་བདག་ངོ་སྲུང་ཡ་ཆེད་དུ་ཕལ་ཆེར་བྲིས་བཞག་པ་དེ་འདྲ་ཡིན་གྱི་རེད་བ། ད་དུས་ད་ལྟ་ཡིན་ན་ཡང་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་སྒྲུབ་མཁན་འདུག་བོད་དེ་འདྲ་གི་གནས་ཚུལ་ཡང་སེ་ཡང་སེ་ཐོན་གྱི་ཡོད་རེད་བ། ད་ལྟ་ཉེ་ཆར་རང་ཨ་ནི་ང་རང་ཚོའི་གནད་ཡོད་མི་སྣ་ཅིག་གིས་ག་རེ་གསུངས་ཡོད་རེད་ཞུ་བ་ཡིན་ན། ཨ་ནི་གོང་ས་མཆོག་དགུང་ལོ་ཆུང་དུས་ཙམ་པ་སྟག་འཚེར་ནས་ལྷ་ས་ལ་གདན་འདྲེན་ཞུ་དུས་ཙམ་པ་ཨ་ནི་རྒྱ་མི་དཔོན་པོ་ཅིག་ནས་ཡ་བཀའ་འཁྲོལ་ཞུས་པ་རེད། བཀའ་འཁྲོལ་ཞུ་ཡ་དེ་བཀའ་འཁྲོལ་ཞུ་ཡ་རྒྱུ་མཚན་འདྲ་བོ་དེ་གལ་ཏེ་བོད་དེ་རང་བཙན་ཚད་ལྡན་ཡིན་པ་ཡིན་ན་བཀའ་འཁྲོལ་ཞུ་དགོས་དོན་མི་འདུག་བ། དེ་བཀའ་འཁྲོལ་ཞུ་ཡ་དེ་ང་ནི་བོད་དེ་རང་བཙན་ཚད་ལྡན་མ་ཡིན་པ་ཅིག་ལ་ཡ་སྒྲུབ་ཡ་གི་ཐབས་ཤེས་གནང་གི་འདུག་བ། དངོས་གནས་བྱས་ན་དེའི་ཚེ་དེའི་སྐབས་ཀྱི་གནས་སྟངས་དེ་ལ་ཡ་ད་ག་ལབ་དགོས་རེད། རྐྱེན་ངན་གྱི་དབང་གིས་གནས་སྟངས་འགྱུར་བ་ཕྱིན་པ་ལས། བོད་དེ་གནའ་སྔ་མོ་ནས་རང་བཙན་ཚད་ལྡན་ཡིན་ན་རང་བཙན་གཙང་མའི་རྒྱལ་ཁབ་ཅིག་མ་ཡིན་པའི་གི་བསྒྲུབ་བྱ་དེ་མ་རེད་བ། ཡིན་པ་ན་ད་རྒྱ་མི་གི་མཐུན་རྐྱེན་སྒྲུབ་ཡ་ཆེད་དུ་ད་བཀའ་མོལ་དེ་འདྲ་ཅིག་གསུང་དགོས་ཀྱི་ཡོད་ན་ག་རེ་ཡིན་ན་ད་སྤྱིར་བཏང་ད་ཡ་མཚན་པོ་འདྲ་ཆགས་ཀྱི་འདུག་བ། ད་དེ་འདྲ་འདྲ་ཅིག་སྒྲོལ་མ་གི་གཟུངས་སྔགས་ཡིན་ན་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཡིན་ན་རེད། ད་གཞན་པ་སྨོན་ལམ་རྒྱག་ཡ་ད་ག་རེ་ཡིན་ན་ད་ཅིག་ཕན་གྱི་ཡོད་ཟེར་དེ་བདེན་པ་ཁྱོན་ནས་ཡོད་མ་རེད། ད་བདེན་པ་མེད་དཔེ་གཅིག་བཞག་ད་དཔེ་མང་པོ་ཞིག་བཞག་དགོས་མེད་པ་བྱས་དཔེ་གཅིག་བཞག་ད་དཔེར་ན་ཆ་བཞག་གི་ཡིན་ན་ཉེ་ཆར་དེ་བ་ཆ་བཞག་གི་ཡིན་ན། ད་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ནས་ཕྱི་ལོགས་ཕེབས་མཚམས་འཇོག་བཞག་པ་རེད། ཨ་ནི་བཞག་དགོས་རྒྱུ་མཚན་དེ་ཚགས་པར་ནང་ལ་ག་རེ་འཁོད་ཡོད་རེད་ཟེར་ན། ད་ད་ལྟ་འདི་ནད་ཡམས་འདི་འཕེལ་བསྡད་བཞག་འདི་བྱེད་དུས་ག་ནི་རྒྱལ་བ་རིན་པོ་ཆེ་ཕྱི་ལོགས་ལ་ཡ་ཕེབས་ཡོང་གི་མ་རེད། རྡ་རམ་ས་ལ་བཞུགས་བསྡད་ཀྱི་རེད་ཟེར་ལབ་ནས་འདི་རེད་ད། གལ་སྲིད་ཅིག་ཨོཾ་ཏཱ་རེ་ཏུཏྟཱ་རེ་སྐྱོར་ནས་ཨ་ནི་ཕན་གྱི་ཡོད་ན། ད་ག་ནང་བཞིན་སྨོན་ལམ་འདྲ་ཅིག་བརྒྱབ་ནས་ཕན་གྱི་ཡོད་ན། དེ་ནས་རྒྱལ་བ་རིན་པོ་ཆེ་ད་གནས་སྲིད་ཡ་བར་ཡོད་མ་རེད་བ། ང་ཚོ་མི་དཀྱུས་མ་ལས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ཅིག་སྒྲོལ་མའི་གི་གཟུངས་སྔགས་དང་ཅིག་དེ་འདྲའི་འདྲ་བོ་བགྲངས་ནས་ཨ་ནི་ཕན་གྱི་ཡོད་ན། རྒྱལ་བ་རིན་པོ་ཆེ་ནི། ཡོད་མ་རེད། དེ་ལ་ང་ཚོ་དབུས་གཙང་ཆོལ་ཁ་གི་ཁོ་རང་གི་ད་ལྟ་ཅིག་སྤེན་པ་ལགས་ཀྱི་མཚན་བཏོན་པ་རེད། གནང་དགོས་འདུག་གསུང་གི་ཡོད་རེད། སྐུ་ངོ་གིས་ཨ་ནི་དཔེ་ཅིག་ང་ཅིག་སྲིད་སྐྱོང་བྱེད་ཀྱི་ཡིན་ཅེས་གསུང་གི་ཡོད་རེད། ང་ཚོའི་ངོས་ནས་ཡིན་ན་དེ་འགྲིག་གི་འདུག་བསམ་པ་རེད་པ་ཅིག་ང་ཚོའི་བསམ་བློའི་ནང་འདི་ཁོ་ཟེར་གོང་དུ་ཡིན་མང་པོ་བཀའ་གནང་སོང་ཨ། དེ་འདྲ་སོང་ཙང་ང་ཚོ་ཚང་མ་ལོག་གི་མཇུག་མ་འོས་དངོས་གཞི་བླུག་སྐབས་ལ་ཡ། དངོས་གནས་དྲང་གནས་དབུས་གཙང་མི་མང་ཚོ་འགན་ཡོད་རེད་ད། དབུས་གཙང་མི་མང་ཚོ་འགན་ཡོད་རེད། ད་ངས་ཆོལ་ཁའི་སྐད་ཆ་བཤད་ན་འགྲིག་གི་མི་འདུག་ཟེར་མཁན་དེ་འདྲ་ད་མང་པོ་ཡོད་རེད། ད་ཡིན་ན་མ་བཤད་རང་བཤད་ཐུག་སོང་རེད་པ། ད་དེ། པད་མ་ཚེ་རིང་ལ་ཡ་སྲིད་སྐྱོང་ལ་ཡ་མ་བསྐོས་ཡོད་ན་ང་ཚོ་མཇུག་མ། སྐྱབས་མགོན་རིན་པོ་ཆེ་དགོངས་པ་གལ་ན་ག་རེ་བྱེད་ག་སྐྱབས་མགོན་རིན་པོ་ཆེ་ཐུགས་མ་སྤྲོ་ཆགས་ངས་མ་བཀའ་ཅིག་ལ་སྐྱབས་མགོན་རིན་པོ་ཆེ་བཀའ་ཅིག་གནང་ཡོད་རེད། རྣམ་པ་ཚོར་དྲན་གསོ་ཞུ། ད་བོད་རྒྱ་ཆེ། ནད་ཡམས་འདི་རྒྱལ་བ་རིན་པོ་ཆེ་ལ་ཕོག་ཡས་ཀྱི་ད་གང་ལྟར་ཉེན་ཁ་ཟེར་ན་འཛིན་གྱི་མི་འདུག་བ། ད་ཡང་སྐབས་རེ་གི་ཡང་ཅིག་ད་ལྟ་ཟམ་གདོང་བླ་མ་འདྲ་བོ་ཡིན་ན་འདི་བཤད་ཀྱི་རེད། རྒྱལ་བ་རིན་པོ་ཆེ་ད་ད་ལན་འཇིག་རྟེན་ནང་ལ་ཡ་མི་གི་ཚུལ་ལ་ཡ་སླེབས་ཡོང་དུས་ག་ནི་ཨ་ནི་མི་གི་ན་ཡས་ག་རེ་ཡོད་ན་18་དེ་གས་ཨ་ནི་ན་སྲིད་པ་རེད། ན་བ་ཡིན་ན་ཁོ་འགྲོ་སྟངས་ཅིག་རེད་ཟེར་ལབ་ནས་ཡང་དེ་འདྲས་ཀྱི་ལག་པ་ཆད་ཡའི་རྒྱུ་མཚན་ཡོད་རེད། ད་གང་ལྟར་ག་རེ་ཡིན་ན་མེད་ན་རྒྱལ་བ་རིན་པོ་ཆེ་རྡ་རམ་ས་ལ་ལ་ཡ་བཞུགས་ཡས་ཐག་ཆོད་རེད། ཕྱི་ལོགས་ལ་ཡ་ད་ལྟ་ད་ནད་ཡམས་འདི་མ་ཡལ་བར་དུ་ལ་ཕེབས་མེད་པ་ཐག་ཆོད་རེད། ཨ་ནི་ཕྱི་ལོགས་ལ་ཕེབས་མ་དགོས་རྒྱུ་མཚན་འདི་ཕེབས་ཡས་ཀྱི་མཚམས་འཇོག་བཞག་པའི་རྒྱུ་མཚན་གཅིག་ཨ་ནི་འདི་ནད་ཡམས་འདི་ཡོད་པའི་རྐྱེན་ནད་ཡམས་འདི་འགོས་ཡོང་བསམ་ནས་འདི་སེམས་ཁྲལ་ཟེར་ན་རེད། ཉེན་ཁ་གདོང་ལེན་བྱེད་ཡ་ཟེར་ན་རེད། ག་རེ་ཡིན་པ་ཡིན་ན་ད་གང་ལྟར་ཐག་གཅོད་དེ་འདྲ་ཞིག་སླེབས་པ་རེད། དེ་བྱེད་དུས་ག་ནི་རང་ཚོ་མི་དཀྱུས་མ་ཨ་ནི་ནད་ཡམས་འདི་ད་གང་ལྟར་སོ་སོ་ངོས་ནས་གཟབ་གཟབ་མ་བྱས་པ་ཡིན་ན་ཕོག་ཡ་ཡིན་པ་དེ་གསལ་པོ་ཞེ་དྲག་རེད་བ། དེ་རེད། དེ་བྱེད་དུས་ག་ནི། ས་ཅིག་ཐོབ་པ་ཡིན་ན་ཡིན་པ་ད་ཅིག་ནུས་པ་ཞེ་པོ་ཅིག་ག་བསྟན་ཡོད་ཟེར་ད། རྫུ་འཕྲུལ་ཟེར་གྱི་ན་རེད། གང་ལྟར་ནུས་པ་ཞེ་པོ་ཅིག་བསྟན་ཡོད་ཟེར་གྱི་ཡོད་རེད་དེ། ཡིན་ནའི་དེ་འདྲ་སྟོན་ཐུབ་མཁན་ད་ལྟ་བར་དུ་གཅིག་ཀྱང་བྱུང་ཡོད་མ་རེད། ད་དངོས་གནས་ནུས་པ་དེ་འདྲ་སྟོན་ཡོད་ན་ད་འཛམ་བུ་གླིང་མི་མཐོང་ཡ་ཡོད་རྒྱུ། ཚན་རིག་གི་སྤྱི་ཚོགས་མཐོང་ཡ་ཡོད་རྒྱུ། པར་རྒྱག་ཡ་ཡོད་རྒྱུ། ད་གང་གང་གསལ་གསལ་ཞིག་དགོས་ཀྱི་རེད་བ། ཡོད་མ་རེད། གཅིག་གཅིག་ལ་ཡ་རྨོངས་དད་ར་བྱས་ཨ་ནི་མཐོང་སོང་། འགའ་རེ་མཐོང་མེད་ན་མཐོང་སོང་ལ། འགའ་རེ་ནི་ཁོ་རང་མཐོང་བ་འདྲ་བོ་བྱས་སོང་བསམ་ནས་ཡང་དད་པ་འདྲ་བོ་ཅིག་གིས་འོ་ཤུགས་ཀྱི་འོག་ལ་ཡང་མཐོང་སོང་ཟེར་ན་ནི་ད་དེ་འདྲ་བྱས་ནས་འགྲོ་བསྡད་པ་རེད་བ། ད་ལྟ་བར་དུ་ལོ་མང་པོ་དེ། དེ་བྱེད་དུས་ད་རྒྱལ་བ་རིན་པོ་ཆེ་ཡིན་ན་རེད། སྒང་ལ་ཡ་ད་བླ་ཆེན་རྒྱལ་བ་ཀརྨ་པ་ཡིན་ན་རེད། ཨ་ནི་ས་སྐྱ་བླ་མ་ཡིན་ན་རེད། རྙིང་མ་བླ་མ་སུ་འདྲ་ཞིག་ཡིན་པ་ཡིན་ན་རེད། ཨ་ནི་འདི་གའི་ཚང་མ་ལ་ཡ་ད་ཅིག་གི་ད་ལྟ་བར་དུ་ཨ་ནི་བོད་དེ་རྒྱ་འོག་ལ་ཡ་ཤོར་ནས་ད་ལོ་འདི་ག་ཙམ་འགྲོ་གི་རེད། ཅིག་ཡ་གི་རྒྱ་ནག་གི་སྒང་ལ་ཡ་འགོ་ཁྲིད་དཔོན་པོ་མང་པོ་ཅིག་ཡོད་རེད། འདི་གས་ཀྱིས་ཨ་ནི་བོད་ལ་ཡ་རང་དབང་རང་བཙན་སྤྲད་དགོས་ཟེར་ནས་སེམས་སྐྱོ་ཐེབས་པ་ཞིག་བཟོ་ཐུབ་མེད་པ། ད་འདི་འདྲས་ཅིག་འགྱུར་བ་བཏང་མ་ཐུབ་པ་ཡིན་ན་ཡ་ཁ་ས་བོད་ལ་ཡ་རང་དབང་དང་ཅིག་ག་རེ་ཟེར་དགོས་རེད། ལམ་སང་སྤྲད་ཡས་ཀྱི་ནུས་པ་བཟོས་མ་ཐུབ་ན་ཡང་ཉུང་མཐའ་ལ་ཡ་ཅིག་ད་བོད་པའི་གི་བླ་མ་དང་ཅིག་འདི་འདྲའི་རྟོགས་པ་ཡོད་མཁན་འདི་འདྲའི་གི་རྣམ་ཤེས་མིའི་རྣམ་ཤེས་ནང་འཛུལ་ཐུབ་ཀྱི་རེད་ཟེར་ཡ་འདྲ་བོ་དང་། ཉི་མ་འདི་བ་ལ་ཡ་ད་ལོ་མང་པོ་བྱུང་བ་དང་རྒྱལ་བ་རིན་པོ་ཆེ་བཀའ་སློབ་ནང་ལ་ཡ་ཨ་ནི་བོད་པའི་བླ་མ་མང་པོ་ཅིག་ཨ་ནི་ད་རྒྱ་གར་འདི་བ་ལ་ཡ་གྲོངས་བྱས་ཨ་ནི་ཕ་ནི་ཕ་ཨ་ནི་རྒྱ་ནག་ལ་སྐྱེ་གི་འདུག་ཨ་ནི་རྒྱ་ནག་གི་དཔོན་པོ་མཐོ་བ་དེ་འདྲ་ཡར་སླེབས་ཀྱི་འདུག་ལབ་ནི་ཡོད་རེད། སྐད་ཆ་སྤྱི་ཚོགས་ནང་ལ་ཡ། ད་བྱེད་དུས་ག་ནས་ད་འདི་གས་ཀྱི་ངོས་ནས་ཡ་གཞན་པ་གིས་རང་དབང་རང་བཙན་སྤྲད་ཡིན་ན་མེད་ན། ཨ་ནི་བོད་འདི་ཨ་ནི་དངོས་ཡོད་གནས་ཚུལ་རྒྱལ་རབས་ལོ་རྒྱུས་ལ་རང་བཙན་ལྡན་པ་ཞིག་རེད། ཨ་ནི་ང་ཚོས་ཀྱི་འདུག་ཟེར་བ་རེད། ལབ་ནི་ཅིག་དེ་འདྲ་ཅིག་ངོས་ལེན་བྱས་ནས་མ་ཁ་ནས་མ་ཐོན་པ་ཡིན་ན་ཞེ་པོ་རེད་བ། དྲ་རྒྱ་འདི་ག་རེ་ཟ་གསར་ཁང་གི་མདུན་ལ་ཡ། མི་ཌི་ཡ་གི་མདུན་ལ་ཡ་འཛམ་བུ་གླིང་གི་མདུན་ལ་ཡ་དེ་འདྲ་ཅིག་ནུས་པ་སྟོན་ཐུབ་མེད་བ། གཞན་མི་གཅིག་གི་རྟོགས་པ་དང་ནུས་པ་ཡོད་ན་གཞན་གྱི་རྣམ་ཤེས་དེ་མར་མནན་འཛུལ་ཐུབ་ཀྱི་ཡོད་ན་ཨ་ནི་འདི་འདྲ་འཛུལ་བསྡད་ཡ། འདི་ག་ཞིག་བྱས་པ་ཡིན་ན་ཨ་ནི་གཅིག་འཛམ་བུ་གླིང་མི་མང་ཡིན་ན་རེད། གཅིག་ནང་པ་གཅིག་པོ་ཅིག་མ་ཡིན་པ་འཛམ་བུ་གླིང་མི་མང་ཡིན་ན་ཨོ་གཅིག་ནང་ཆོས་ལ་ནུས་པ་གཅིག་དང་གཉིས་ཞེ་པོ་ཅིག་ཤེས་ཀྱི་འདུག་གས་ག་ལ་གང་འཚམ་སྟོན་ཡ་འདུག་ཨ་བསམ་ནས་ཡིད་ཆེས་ཤིག་སླེབས་ཀྱི་རེད་བ། ཡིན་ནའི་མཐའ་མ་དེ་དངོས་ཡོད་གནས་ཚུལ་དེ་ག་རེ་ཤར་དགོས་རེད་ཟེར་ན་ནང་ཆོས་དེ་རྨོངས་དད་ཀྱི་ནང་ཆོས་དེ་ཨ་ནི་གང་ལྟར་བོད་ལ་ཡ། སྡུག་ས་ལ་ཆ་བཞག་པ་ཡིན་ན་ནི་ཞེ་དྲག་གི་སྐྱོན་སྤྲད་ཡོད་རེད། ཨ་ནི་ད་ག་ནང་བཞིན་ཅིག་ནང་ཆོས་རྗེས་འཇུག་འཛམ་བུ་གླིང་ག་ས་ག་ལ་ཡོད་རེད། དེ་གས་ལ་ཡ་ཅིག་མགོ་སྐོར་དུ་མ་སོང་ན་ཡ་བཏང་ཡོད་རེད། གང་ལྟར་ཅིག་རང་དབང་སོ་སོ་སྒེར་གྱི་རང་དབང་ཡིན་ན་རེད། ཅིག་